སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་ཀྱི་བསྟན་དང་བླ་ཆེན་ཁག་ལ་གུས་ཕྱག་སྙིང་དུ་ཕུལ་བའི་ཐོག་ནས་ད་རིང་འདི་བོད་དང་ཧི་མ་ལ་ཡའི་གི་འབྲེལ་ལམ་གྱི་སྐོར་ལ་ཚོགས་ཆེན་ཞིག་བྱས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་དགོས་འདུན་དང་བསྟུན་བྱས་གོ་སྒྲིག་གནང་ཐུབ་པ་དེ་ལ་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་ཡ་བྱས། ད་རིང་ང་དེ་བཅར་བསྡད་དེ་ལྷ་རྒྱལ་རི་ཁྲི་བྱང་རིན་པོ་ཆེ་གིས་དེ་ཁོ་རང་དེ་ཕེབས་མ་ཐུབ་དུས་ཚབ་བྱས་བྱས་རྒྱུགས་གསུངས་བྱས་ད་བཀའ་ཕེབས་པ་བཟོ་འདྲ་བྱས་བྱས། ཨ་ནི་ཅིག་རྒྱུན་ལྡན་ནས་ང་གནས་ཚུལ་དེ་ཚོའི་ཐོག་ལ་ཤེས་མཁན་ཅིག་དང་ཞེ་པོ་ཤེས་མཁན་ཅིག་ད་གང་ཡང་མ་རེད་དེ། ཡིན་ནའི་ད་དེ་རྒྱུགས་བྱས་བྱས་གསུངས་ཡོང་དུས་འགན་ཅིག་འཁྱེར་བའི་ཐོག་ནས་ཁྱིམ་ཚང་གི་འགན་འཁྱེར་བྱས་དེ་བཅར་བ་ཆགས་འགྲོ་གི་ཡོད། ངའི་ངོས་ནས་ཞུ་ཡས་དེ་སྤྱི་བཏང་ནས་ལྷ་རྒྱལ་རི་དང་འབྲེལ་བའི་ཐོག་ནས་གལ་ཏེ་དྲ་ཐོག་ནང་གཟིགས་པ་ཡིན་ན་གནས་ཚུལ་མང་པོ་ཞེ་པོ་ཅིག་རག་ཡ་ཡོད་རེད། ལོ་རྒྱུས་ཐོག་ནས་ཞུས་པ་ཡིན་ན་དཔྱད་ཞིབ་གནང་ཡས་ཀྱི་ཕྱག་དེབ། དཔང་རྟགས་ལྡན་པའི་གི་ཕྱག་དེབ་བོད་ནང་ལོགས་ནས་བཙན་བྱོལ་ནང་ལོགས་ལ་མང་པོ་ཞེ་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡོད་དུས་རེ་རེ་བྱས་བྱས་འགྲོ་མེད་པ་བྱས། ཨ་ནི་ཁོ་རང་ཚོའི་གི་སྤྱི་བཏང་བྱས་པ་འདི་PowerPoint presentation་ཅིག་གནང་སོང་། ཡིན་པ་ནས་ང་དེ་གཏམ་བཤད་ཞུ་ཡས་དེ་ཉི་མ་གཉིས་སྔོན་ལ་གྲ་སྒྲིག་འདྲ་ཅིག་བྱུང་ཡིན་ཙང་ཨ་ནི་དེ་འདྲ་བྱུང་མ་སོང་ཞེས་བྱས་དགོངས་སེལ་ཞུ་ཡས་བྱས། I want to acknowledge this very landmark, important conference that is being organized, headed by Tibet Policy Institute and the various institutes together. I will be speaking on behalf of my younger brother, who has directed me to participate and try and represent him. I believe that clearly, like Semo mentioned, I am not a historian. I would not declare that this is a topic that I am equipped with. However, I think what we are doing here is symbolically coming here, representing who we are, connecting it to the past of a free Tibet. And we're here celebrating the past of Tibet, historical background, and trying to find a democratic future for all of us. So my presentation shall be in Tibetan. བྱས་ཙང་ཕལ་ཆེར་དེ་སྐད་སྒྱུར་གནང་མཁན་ཡོད་ཙང་གནང་དག་ཡོད་མ་རེད་བསམ་གྱི་འདུག་ལགས་སེ། ལྷ་རྒྱལ་རི་གི་གདུང་རྒྱུད་མཆེད་ཁུངས་ནི་བོད་བཙན་པོའི་གི་གདུང་རྒྱུད་རིམ་པས་བྱུང་ཞིང་། རྒྱལ་རབས་42པ་འུ་དུམ་བཙན་པོའམ་ལྷ་སྲས་དར་མ། གནམ་ལྡེ། ལྷ་སྲས་དར་མའི་གི་སྲས་གནམ་ལྡེ་འོད་སྲུང་། དེའི་གི་སྲས་མངའ་བདག་པད་ཀོ་བཙན། དེའི་གི་སྲས་གཉིས་ཀྱི་ཆུང་བ་ཁྲི་བཀྲ་ཤིས་བརྩེགས་པ་དཔལ། དེའི་སྲས་གསུམ་གྱི་འབྲིང་བ་འོད་ལྡེ། དེའི་སྲས་བཞི། གསུམ་པ་ཁྲི་ཆུང་དེའི་གི་ཡར་ཀླུང་འཕྱོངས་རྒྱས་སུ་སྐུ་མཁར་འཆིང་བའི་སྟག་རྩེ། སྟག་རྩེ་ཡིས་བཟུང་། དེའི་སྲས་འོད་ཀྱི་འབར། དེའི་སྲས་བདུན་བྱུང་ཡོད་པ་ལས་གཙང་བྱ་སྤུན་དྲུག་ལས་ཆེ་ཡིན་པའི་ལོ་རྒྱུས་དུ་མ་ལས་གསལ་ཡོད། དེའི་ནང་ནས་དམིགས་བསལ་ཨེ་ལྷ་རྒྱལ་རི་དང་འབྲེལ་བའི་གི་ལོ་རྒྱུས་ཡིག་ཆ་ཁག་ནི། གོང་ས་ལྔ་པ་ཆེན་པོའི་གི་དེབ་ཐེར་དཔྱིད་རྒྱལ་མོའི་གླུ་དབྱངས་དང་། ཚལ་པ་ཀུན་དགའ་རྡོ་རྗེ་གི་དེབ་ཐེར་དམར་པོ། ཡར་ཀླུང་རྗེ་རྒྱུད་ཀྱི་ཤཱཀྱ་རིན་པོ་ཆེ་དེ་གིས་བརྩམས་པའི་ཡར་ཀླུང་ཇོ་བོའི་གི་ཆོས་འབྱུང་། མཁས་དབང་དུང་དཀར་བློ་བཟང་འཕྲིན་ལས་ཀྱི་དུང་དཀར་ཚིག་མཛོད་སོགས་ཀྱི་ཁུངས་ལྡན་ཡིག་ཆ་མང་པོའི་གི་ནང་འཁོད་པ་དེ་དག་ལས་ལྷག་ཅིག་ངས་ད་རིང་དེ་ནས་རེ་རེ་བཞིན་མང་པོ་ཞུ་དགོས་པ་མེད་པ་ཅིག་མཐོང་གི་འདུག་ལྷ་རྒྱལ་རི་ཞེས་པའི་གི་མིང་ཐོགས་སྟངས་དང་འབྲེལ་བའི་ཐོག་ནས་ཅིག་སྙན་སེང་ཞུས་པ་ཡིན་ན། བོད་ནང་དུ་བོད་ཀྱི་ལོ་རྒྱུས་རིག་གནས་དཔྱད་གཞིའི་གི་རྒྱུ་ཆ་བདམས་སྒྲིག་ཞེས་པ་ལས། ཁྲི་ཐོག་དང་པོ་བོད་ཀྱི་བཙན་པོའི་གི་གདུང་རྒྱུད་དྲི་མ་མེད་པར་ཡར་ཀླུང་ཇོ་བོའི་གི་རྒྱུད་ལས་མཆེད་པའི་ལྷ་དགྲ་ལས་རྣམ་རྒྱལ་ཞེས་པ་ཞིག་བྱུང་བ། ཁོང་ཨེ་སྟོད་ཆུ་ཚན་ཁར་ཕེབས། ས་དེར་ལ་བཞུགས་གནས་ཆུང་ཆུང་ཞིག་བརྩིགས་ནས་བཞུགས་སྐབས་ཉེ་འདབས་ཀྱི་རི་དེར་མེ་འབར་བ་གཟིགས་པའི་ཡ་མཚན་དུ་དགོངས་ནས་དཔྱད་པ་མཛད་སྐབས་རྩྭ་རྒྱ་བོ་ཞིག་ལ་རང་བྱུང་གི་མེ་འབར་བ་དེ་བཀྲ་ཤིས་པའི་གི་ལྟས་སུ་གྱུར། ས་དེའི་གི་དགོན་པ་དང་གཞིས་ཀ་བརྩེགས་པའི་དགོན་དེར་རྒྱ་རི་དགོན་ཞེས་མིང་དུ་ཆགས་པ་དང་། གཞིས་ཀ་བརྩིགས་ཤུལ་དང་ཆུ་ཚན་ད་ལྟའང་བཙན་འཛུལ་ཞུས་པའི་བོད་ནང་ལོགས་ལ་མཐོང་རྒྱུ་ཡོད། ལྷ་དགྲ་ལས་ཀྱི་རྣམ་རྒྱལ་རྒྱ་རི་རྫོང་དུ་ཁྲི་དཔོན་གྱི་གོ་གནས་བཟུང་། རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྲེང་དང་པོའི་དགེ་འདུན་གྲུབ་པ་དང་མཆོད་ཡོན་དུ་འབྲེལ། ཞེས་དང་། དེ་བཞིན་གུས་མོའི་པཱ་ལགས་དམ་པ་ལྷ་རྒྱ་རི་ཁྲི་ཆེན་རྣམ་རྒྱལ་རྒྱ་མཚོས་ཀྱིས་ཕྱག་བྲིས་གནང་བའི་བོད་རྗེ་ཆོས་སྐྱོང་གི་གདུང་རྒྱུད་སྡེ་དཔོན་ལྷ་རྒྱ་རི་གདུང་རབས་རིན་ཆེན་ཕྲེང་བ་ཞེས་པའི་ལས་ཞིབ་ནང་ལ་བཀོད་ཞུ་བ་ཅིག་ཆགས་བསྡད་ཀྱི་ཡོད། ནི་ཆབ་སྲིད་ཀྱི་སྐྱོང་སྟངས་ཐོག་ནས་བོད་སིལ་བུ་འཐོར་བའི་རྗེས་ལ་ས་སྐྱ་དང་ཕག་གྲུ། སྡེ་པ་གཙང་པ། རིན་སྤུངས། རིམ་པའི་སྐབས་སུ་ཨེ་ལྷ་རྒྱ་རི་གི་མངའ་ཁོངས་ཁྲིམས་སྒོ་རང་བཙན་བྱས་ནས་བསྡད་ཡོད་པ་ཡིག་ཆ་མང་པོ་ནང་ལོགས་ལ་གསལ་ཡོད། དེའི་རྗེས་སུ་གཞུང་ས་དགའ་ལྡན་ཕོ་བྲང་གི་སྐབས་སུའང་ཨེ་ལྷ་རྒྱ་རི་གི་འཛིན་སྐྱོང་དང་བོད་གཞུང་གི་བར་འབྲེལ་ལམ་གྱི་ཐད་གོང་ས་ལྔ་པ་ཆེན་པོའི་གི་དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་ཀྱི་ལས། ས་སྐྱོང་ལྷ་རྒྱ་རི་བ་ནི་གོང་ས་ནས་ལུང་དང་རྗེ་ས་ཆེད་དུ་མ་བླངས་པའི་ཉི་འོག་གི་རྒྱལ་པོར་གྱུར་པ་ཞིག་སྟེ། དེ་ཡང་བོད་ཆོས་རྒྱལ་གྱི་གདུང་རྒྱུད་དྲི་མ་མེད་པ་གནམ་བསྟན་འོད་སྲུང་གི་སྲས་མངའ་བདག་པད་ཀོར་བཙན་གྱི་རྒྱུད། ཁྲི་བཀྲ་ཤིས་བརྩེགས་པའི་གི་སྲས་གསུམ་གྱི་འོད་སྡེ་ལས་རིམ་པར་བྱུང་བ། འོད་ཀྱི་འབར་གྱི་སྲས་གཙང་ས་སྤུན་དྲུག་ལས་བརྒྱུད་དེ་གདན་ས་ཐེལ་གྱི་དར་རྩེ་དཔོན་གྱི་ཚ་བ་རོང་པ་ཞེས་མི་དཔོན་ཞིག་དཔལ་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོའི་གི་དུས་བྱུང་ཞིང་། དེ་ནས་རིམ་པས་བརྒྱུད་ཞེས་གསལ་པོ་གསུངས་ཡོད། དུང་དཀར་ཚིག་མཛོད་ལས། རྒྱལ་དབང་ལྔ་པ་ཆེན་པོའི་གི་སྐུ་དུས་སུ་ལྷ་རྒྱ་རི་བ་འདི་བོད་ཀྱི་བཙན་པོའི་གདུང་རྒྱུད་ལ་སོང་སྟབས། བདག་རྐྱེན་དུ་དེ་གའི་ས་ཁུལ་ལ་ཕ་ཚ་བུ་རྒྱུད་ཀྱིས་དབང་བསྒྱུར་ཆོག་པའི་བཀའ་ཆེན་གནང་བ་ནས་བཟུང་ཞེས་གསུངས་པ་ལྟར། ད་ལྟ་སྐབས་སུ་བབས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕ་དམ་པ་ལྷ་རྒྱ་རི་ཁྲི་ཆེན་རྣམ་རྒྱལ་རྒྱ་མཚོ་གིས་བྲིས་གནང་བའི་ཕྱག་དེབ་ལྷ་རྒྱ་རི་གི་གདུང་རབས་ཀྱི་པཱ་ལགས་ཀྱི་ཕྱག་དེབ་ནང་ལོགས་ལ་ཨིན་ཇི་ནང་པི་རི་ཕེ་སི་ཞུ་གི་རེད། འདི་ནང་ལོགས་ལ་བཀོད་པ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་རེ་ཞུས་པ་ཡིན་ན། བོད་རྗེའི་གདུང་རྒྱུད་དེ་དག་ནང་ཚན་སྡེ་དཔོན་ལྷ་རྒྱ་རི་བར་མཚོན་ན། རྒྱལ་མཆོག་ལྔ་པ་ཆེན་པོའི་གི་དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་ནང་ལྷ་རྒྱ་རི་གདུང་རབས་ཀྱི་བྱུང་ཁུངས་ངོ་སྤྲོད་ཀྱི་ཆེད་བརྗོད་ཇི་ལྟར་མཛད་པ་བཞིན། སྡེ་དཔོན་ལྷ་རྒྱ་རི་བར་བོད་གཞུང་ནས་དམིགས་བསལ་ཆེ་བསྟོད་བཀུར་གསོལ་རྒྱུན་འཇགས་སུ་ཡོད་མུས་ཁར། ལྷ་རྒྱ་རི་ཁྲི་ཆེན་རིམ་བྱུང་ཕལ་མོ་ཆེ་ནས་མཆོག་གསུམ་བླ་མར་བཀུར་ཞིང་རང་གི་ཆབ་འབངས་བསྐྱངས་པའི་ཐོག་བོད་རྒྱལ་ཁབ་ཀྱི་སྲི་ཞུ་ཞབས་འདེགས་གཟེངས་ཐོན་སྔ་ཕྱིར་ཞུས་པ་བཅས་བསྔགས་འོས་ཡི་རང་གི་གནས་སུ་མཆིས། དེང་དུས་བོད་ནང་ཁུལ་བོད་རྗེ་གདུང་རྒྱུད་ཡོངས་གྲགས་ལྷ་རྒྱ་རི་བ་གཅིག་པུར་གྱུར་པའི་ཁྲི་ཆེན་གོང་རིམ་གྱིས་འཁྲུངས་ཤིང་། ལོ་ཚིགས་སོགས་ཞིབ་ཆ་ཁ་གསལ་དགོས་གནད་ཆེ་ཞེས་བྱའི་སྐོར་ལ་ལྷ་རྒྱ་རི་བོད་གཞུང་གིས་ལྷ་རྒྱ་རི་བ་གི་མངའ་ཁུལ་དུ་སྟངས་འཛིན་མི་དགོས་པར་ལྷ་རྒྱ་རི་བའི་གི་ཐད་ཀར་འཛིན་སྐྱོང་བྱེད་ཀྱི་ཡོད་པ་མ་ཟད། དུང་དཀར་ཚིག་མཛོད་ནང་ལོགས་ལ། དབང་སྒྱུར་གྱི་ས་འདི་གི་ས་ཁུལ་ནི་ཨེ་ལྷ་རྒྱ་རི་ཡིན་པ་བྱས། འདི་མཉམ་པོ་ཟངས་རི། རྒྱ་ཚ། ལྷུན་རྩེ་བཅས་ཀྱི་ས་རྒྱུད་མི་འདྲ་ཁག་བཞི་ཙམ་གྱི་གཞིས་ཁ་19་དང་། གྲོག་ར་དགུ། འདི་ནང་བཞིན་གཙོ་བོ་ཞུ་ཡས་འདི་ལ་ཨ་ནི་ད་གནས་ཚུལ་མང་པོ་ཅིག་གསལ་གནང་ཤག་འདི་ནང་ལོགས་ས་ཞིང་ག་ཚོད་ཡོད་པ་དང་སྒོ་ཕྱུགས་ག་ཚོད་ཡོད་པ་དང་མང་པོ་གསལ་ཤག་འདི་མཉམ་པོ་གཙོ་བོ་དེ་ལ་ལྷ་རྒྱ་རི་བའི་གི་གཟིམ་ཤག་གི་ས་གནས་འདི་གའི་གི་སྲིད་གཞུང་ཡིན་ཞིང་། དེའི་ས་གནས་ཀྱི་བཅའ་ཁྲིམས་གཏན་འབེབས་བྱེད་ཕྱོགས་ལ་ཁྲིམས་ཆད་དང་བཙོན་ཁང་སོགས་བཟོས་ནས་ཁྲིམས་ཐག་གཅོད་དབང་ཡོད་ཞེས་དབང་སྒྱུར་དང་རྒྱལ་ཁབ་སྐོར་ལ་གསལ་བ་ལྟར་རེད། འདི་ནང་བཞིན་ལྷ་རྒྱ་རི་ཁྲི་ཆེན་བཞེངས་སྐབས་དང་འདི་ནང་བཞིན་ལྷ་རྒྱ་རི་ཁྲི་ཆེན་གྱི་གོ་གནས་ཐོབ་ཐང་མངའ་དབང་གི་སོགས་ལ་ཅིག་ཞུས་པ་ཡིན་ན། སྤྱིར་བཏང་འདི་ཆགས་བསྡད་ཀྱི་འདུག་ང་ཚོ་ལྷ་རྒྱ་རི་ཁྲི་ཆེན་དང་འབྲེལ་བའི་ཐོག་ནས་བཀའ་མོལ་བྱུང་ཡོང་དུས་རྒྱུན་ལྡན་ནས་སྐུ་ཕྲེང་ལྔ་པ་དང་འབྲེལ་བའི་བཀའ་མོལ་བྱུང་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་ལོ་རྒྱུས་ཀྱི་ཞིབ་བཤེར་མང་པོ་གཟིགས་པ་ཡིན་ན། སྡེ་པ་ལྷ་རྒྱ་རི་ཞུས་བྱས་འདི་གཙོ་བོ་འབྲེལ་བ་འགོ་བཙུགས་ཡས་འདི་སྐུ་ཕྲེང་དང་པོ་ནས་བྱས་བྱས་འབྲེལ་བ་ཆགས་པ་ཅིག་ཆགས་བསྡད་ཀྱི་འདུག་འདི་མུ་མཐུད་བྱས་ད་ལྟ་བར་དུ་འབྲེལ་བ་དམ་ཟབ་ཞུ་ནའི་རེད། རྟེན་འབྲེལ་བཟང་པོའི་ངོས་ནས་གནས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་དང་འབྲེལ་བའི་ཐོག་གནས་ཚུལ་ཞུ་ཡས་ཅིག་ལ་ད་དེ་སྔ་བོད་རང་བཙན་རྒྱལ་ཁབ་ཡིན་པའི་སྐབས་སུ། ལྷ་རྒྱ་རི་ཁྲི་ཆེན་ལྷ་སར་ལ་ཕེབས་སྐབས་ བོད་གཞུང་ནས་ཕེབས་བསུའི་གི་སྣེ་ལེན་མཚོན་གདན་ཐོབ་དང་ཞབས་སྐོར་སོགས། དགྲ་བགེགས་ཀྱི་ཐོབ་ཐང་ཆེན་པོ་ཡོད་པ་རེད་འདུག་གོ་གནས་ཐོབ་ཐང་དེ་དག་ཡོད་པ་ནི་བོད་བཙན་པོའི་གདུང་རྒྱུད་ཡིན་པའི་རྒྱུ་མཚན་གྱིས་མཚོན་གྱི་ཡོད། 1910་ཡི་གི་ལོར། ད་འདི་ངའི་ངོས་ནས་སྤྱི་བཏང་ནས་གདུང་རྒྱུད་ཀྱི་གདུང་རབས་འདི་ཞུ་དགོས་ཏེ་ངས་འདི་ནང་ལོགས་ནས་གནས་ཚུལ་ཞུ་དགོས་ཡ་གཅིག་འདི་གལ་ཆེན་པོ་རེད་མཐོང་སོང་། ང་རང་ཚོ་བོད་ལོ་རྒྱུས་ལྡན་པ་ཡིན་པ་གཅིག་དང་ལྷག་པར་དུ་རྒྱ་ནག་གི་ཆ་ཤས་མ་ཡིན་པའི་སྐོར་ལ་གསུངས་ཡོང་དུས་ང་རང་ཚོའི་གི་Qing Dynasty ཞུ་དགོས་རེད་བ། ད་རྒྱ་ནག་གི་འདི་གསུང་དགོས་རེད་དེ་ཡིན་པ་ནི་གཙོ་བོ་དེ་མན་ཇུ་གི་ཌའི་ནེ་སི་ཊི་ཆགས་བསྡད་ཀྱི་ཡོད་རེད། དེའི་སྐབས་སུ་བོད་ལ་བཙན་འཛུལ་བྱེད་ཡས་ཀྱི་འབད་བརྩོན་ཤུགས་ཆེན་པོ་ཞུས་ཡོད་རེད། རྒྱུན་ལྡན་ནས་ང་ཚོ་ལྷ་རྒྱ་རི་སྡེ་པ་ཞུ་དུས་སྐབས་རེ་ད་ཆོས་རྒྱལ་གདུང་རྒྱུད་ཡིན་པ་བྱས། ཡིན་པ་ཡིན་ནའི་ས་ཆུང་ཆུང་ཞིག་ནང་ལོགས་ལ་འཛིན་སྐྱོང་གནང་ནས་བཞུགས་མཁན་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད། ཡིན་པ་ཡིན་ནའི་བོད་ལ་ཉག་ཕྲ་བའི་སྐུ་ངལ་ག་དུས་འཕྲད་པ་ཡིན་ནའི་རེད་མ་དོན་བྱས་བློས་བཏང་གནང་མཁན་སྐུ་ངལ་སྐྱོན་མཁན་ཅིག་ཆགས་བསྡད་ཀྱི་འདུག་ད་རིང་ངས་Qing Dynasty དང་འབྲེལ་བའི་ཐོག་ནས་བཀའ་མོལ་ཞུ་དགོས་པའི་རྒྱུ་མཚན་ག་རེ་ཞུས་ན། 1910་གི་དུས་ཚོད་ལ་ཡ་ཨ་ནི་རྒྱ་ནག་གི་རྒྱལ་པོ་ཞུ་ནའི་རེད། མན་ཇུ་གི་རྒྱལ་པོ་ཞུ་ནའི་རེད། གང་ལྟར་ཁོ་ཚོའི་སྐབས་སུ་བོད་ལ་བཙན་བཟུང་བྱེད་པའི་སྐབས་བཙན་བཟུང་བྱེད་ཀྱི་འབད་བརྩོན་བྱས་ཙང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ལ་ཕེབས་དགོས་བྱུང་བ་རེད། དེའི་སྐབས་སུ་ཕེབས་ལམ་ལ་དེ་དུས་ཀྱི་ལྷ་རྒྱ་རི་སྲས་ཆུང་རྣམ་རྒྱལ་དབང་ཕྱུག་ཐུག་བྱས། དེའི་སྐབས་སུ་བོད་ནང་ལོགས་གནས་སྟངས་དེ་འདྲ་ཛ་དྲག་ཆགས་ཀྱི་ཡོད་དུས་ཁྱེད་རང་ངོས་ནས་འདི་འགན་འཁྱེར་དགོས་རེད་ཞེས་བྱས་འདི་བཀའ་གནང་བ་གཞིར་བཟུང་དེ་དུས་ཀྱི་སྲས་ཆུང་ངོས་ནས་ཐུགས་འགན་བཞེས་བྱས། ས་གནས་ང་ཚོ་ལྷ་རྒྱ་རི་གི་ས་ཁུལ། ལྷོ་ཁ་གི་ས་ཁུལ་ཙམ་མ་ཟད་དེ་ནང་བཞིན་ཨ་ནི་དྭགས་པོའི་ས་ཁུལ། ཀོང་པོ་གི་ས་ཁུལ། ཤོད་རྟ་ལྷོ་གསུམ་ཞུ་ཡོད་རེད་བ། དེ་འདྲས་བྱས་བྱས་སྤྱི་ཡོངས་ནས་དམག་མི་བསྡུ་རུབ་བྱས་བྱས་གང་ལྟར་རྒྱ་ནག་གི་དམག་དཔུང་ལ་ཁ་གཏད་བཅག་པའི་ཐོག་ནས་རྒྱ་ནག་བོད་ནས་མར་བཏོན་ཐུབ་པའི་གི་གཟི་བརྗིད་ལྡན་པའི་སྤོབས་པ་ལྡན་པའི་གི་ཕྱག་ལས་གལ་ཆེན་པོ་ཞེ་པོ་ཅིག་གནང་ཐུབ་ཡོད་ཅིག་གནད་འགག་ཆགས་བསྡད་ཀྱི་འདུག་དེའི་རྒྱུ་མཚན་ལ་གཞི་བཞག་གིས་སྐུ་ཕྲེང་13་ངོས་ནས་གཟིགས་ཕྱོགས་ཆེན་པོ་ཅིག་དང་བརྩི་བཀུར་ཆེན་པོ་གནང་ཡས་ཀྱི་གནས་སྟངས་ཅིག་རེད། ད་ཡིན་ནའི་འདིའི་སྐབས་སུ་བཀའ་མོལ་ག་རེ་བྱུང་སྐོར་ཞུ་ཡོད་ན། དེའི་ཕྱག་ལས་གནང་མཁན་དེ་སྲས་ཆུང་ཡིན་པ་དང་དེ་དུས་ཀྱི་ལྷ་རྒྱ་རི་ཁྲི་ཆེན་གྱི་གནས་བབ་ག་རེ་རེད་ཞུ་དགོས་ཀྱི་འདུག་དེ་ཡིན་ན་འདིའི་སྐབས་སུ་ལྷ་རྒྱ་རི་ཁྲི་ཆེན་ངོས་ནས་སོ་སོའི་སྒེར་ངོས་ནས་ཅིག་ལྟ་ཡོང་དུས། ད་ཁོ་རང་ཚོ་ནང་ལོགས་ལ་དབྱེ་འབྱེད་བྱེད་དགོས་ཅིག་གལ་མ་རེད། དེ་ཡིན་ནའི་ཁོ་རང་སྤྱི་ཡོངས་ནས་ག་རེ་ཞུ་དགོས་རེད། ལྷ་རྒྱ་རི་རང་གི་འཛིན་སྐྱོང་ནང་ལོགས་ལ་ད་ཐིམ་ཞུ་ཡས་ཞུ་ནའི་རེད། ཡང་ན་ད་རྒྱ་ཕྱོགས་ལ་འབྲེལ་བ་གནང་ཡས་ཐོག་ལ་ཡང་འདོད་པ་ཆེན་པོ་གནང་མཁན་དེ་འདྲའི་གང་ཟག་ཆགས་བསྡད་ཀྱི་འདུག་ད་གང་ལྟར་དེ་འདྲའི་གི་གང་ཟག་ཁོ་རང་གི་ལྷ་རྒྱ་རི་ཁྲི་ཆེན་ཁོ་རང་གི་རྗེས་མ་དེ་ལ་བུ་ཕྲུག་བྱུང་ཤག་བུ་ཕྲུག་བྱུང་བྱས་དེའི་རྗེས་ལ་གཙོ་བོ་བྱུང་མཁན་དེ་ག་རེ་བྱུང་འདུག་ཞུས་ན། ཁོ་རང་གི་སྲས་བྱུང་བ་འདི་ཨ་ནི་བཀའ་མོལ་གནང་མ་ཐུབ་མཁན་དེ་འདྲས་བྱུང་། དེའི་རྗེས་ལ་སྲས་གཅིག་ཡོད་པ་འདི་ཨ་ནི་རྗེས་ལ་དགོངས་པ་རྫོགས་ཡས་ཀྱི་གནས་སྟངས་ཆགས་ཤག་དེ་འདྲས་ཡོད་དུས་སྐུ་ཕྲེང་13་སྐབས་སུ་དེ་དུས་ཀྱི་བྱས་རྗེས་ཆེན་པོ་བཞག་བཞག་པའི་ལྷ་རྒྱ་རི་གི་སྲས་ཆུང་གི་གདུང་སྲས་གཅིག་ཡོད་པ་དེ་ལ་ཨ་ནི་ཁྲི་འདོན་གནང་ཡས་ཀྱི་གནས་སྟངས་ཅིག་ཆགས་ཤག་ཞེས་འདི་སྙན་སེང་ཞུ་ཡས་ཅིག་ཡིན། ད་ཅི་ངས་ཞུས་པ་ནང་བཞིན་རེད། ང་རང་ཚོའི་ལྷ་རྒྱ་རི་ཁྲི་ཆེན་ཞེས་བྱས་བཀའ་མོལ་ཞུ་ཡོང་དུས། ད་ལྟའི་སྐབས་སུ་ཕར་ཡ་ཁོ་རང་ཚོའི་ངོས་ནས་ད་མང་པོ་ཞིག་འགྲེམས་སྤེལ་གནང་བ་རེད། འགྲེམས་སྤེལ་གནང་བའི་སྐབས་སུ་ད་ལྟ་སྐབས་སུ་ཕར་ཡ་ཁོ་རང་ཚོའི་ཕོ་བྲང་གི་གནས་བབ། སྐུ་ངལ་ག་རེ་སྤྲད་བྱས་དེ་ཚོ་མེད་པ་ཆགས་པ་མང་པོ་ཞིག་བཏང་ཡོང་དུས། ཆབ་སྲིད་ཀྱི་དཀའ་ངལ་སྤྲད་བྱས་དེ་འདྲའི་གནས་སྟངས་ཆགས་པ་ཞིག་མ་རེད། ཡིན་པ་ནི་ང་རང་ཚོ་ལྷ་རྒྱ་རི་ཕོ་བྲང་ཡོད་པ་འདི་སྐུ་ངལ་ད་ད་ལྟ་མེད་པ་ཆགས་ཡ་རྡོ་རུག་ལ་ལྷག་འགྲོ་ཡའི་རྒྱུ་རྐྱེན་གཙོ་བོ་དེ་ག་རེ་ཞུས་ན། 59་སྐབས་སུ། ད་ལྷ་ས། ག་རེ་ཟ། ལྷོ་ཁ་ནང་ལོགས་ལ། ད་ང་རང་ཚོ་བོད་ཀྱི་ལོ་རྒྱུས་མཁྱེན་མཁན་དེ་ཚོ་གསལ་པོ་མཁྱེན་གྱི་རེད། ཆུ་བཞི་སྒང་དྲུག་གི་དམག་མིས་བོད་ནང་ལོགས་ལ། རྒྱ་ནག་གི་ཁ་གཏད་བཅག་ཡ་གཙོ་བོ་རིམ་པས་བྱས་བྱས་རྗེས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་ལ་ཡ་ཨ་ནི་ཕེབས་སྐྱེལ་ཞུ་ཡས་དང་འབྲེལ་བའི་ཐོག་ནས་ལྷ་རྒྱ་རི་གི་ས་ཁུལ་ལ་ཡ་རྗེས་མ་ཕེབས་བྱས་ཨ་ནི་ང་རང་ཚོའི་ཕོ་བྲང་འདི། ག་རེ་ཞུ་དགོས་རེད། དམག་དཔུང་བྱེད་སའི་གི་བསྡད་ས་ཅིག་ལ་གྱུར་བ་རེད། རྒྱུ་མཚན་དེ་ལ་གཞི་བཞག་གིས་རིག་གནས་གསར་བརྗེའི་སྐབས་སུ་ང་རང་ཚོ་ལྷ་རྒྱ་རི་ཕོ་བྲང་ཆ་ཚང་ཅིག་གཏོར་བ་གི་གནས་སྟངས་ཀྱི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲས་ཅིག་ཡིན་དུས་ད་ལྟ་ང་རང་ཚོ་ལ་སྐབས་སུ་བབས་པའི་ཅིག་གཟིགས་པ་ཡིན་ན། ཕལ་ཆེར་ལོ་10་ལྷག་ཙམ་འགྲོ་བ་ཡོད། ལོ་10་ལྷག་ཙམ་སྔོན་ལ་རྒྱ་ནག་གཞུང་གིས་དངུལ་འབོར་ཆེན་པོ་ཅིག་བཏང་བྱས་ལྷ་རྒྱ་རི་ཕོ་བྲང་དེ་ཁོ་རང་ཚོ་གིས་བསྐྱར་གསོ་བྱས་བྱས་ད་ལྟ་སྐབས་སུ་བབས་པའི་གི་མགྲོན་ཁང་ཆེན་པོ་འདྲ་བོ་ཅིག་འགྲེམས་སྟོན་འདྲ་བོ་ཅིག་གནས་སྟངས་ལ་ཆགས་བཞིན་པ་ཅིག་རེད་ཤག་འདི་ཡང་རྣམ་པ་ཚོ་སྙན་སེང་ཞུ་ཡས་ཆགས་བསྡད་ཀྱི་ཡོད། ཁོ་རང་ཚོའི་ངོས་ནས་རྒྱ་ནག་གཞུང་ངོས་ནས་དོ་སྣང་ཅིག་ག་རེ་བྱེད་འདུག་ཞུས་པ་ཡིན་ན། ཁོ་ཚོས་ལོ་རྒྱུས་ག་དུས་བྲིས་པ་ཡིན་ནའི་པཱ་ལགས་དམ་པ་བར་དུ་གསལ་པོ་ཞིག་བྲིས་འདུག་ཡིན་པ་ཡིན་ནའི་འདིའི་རྗེས་ལ། ད་ལྟའི་སྐབས་སུ་བབས་པའི་ལྷ་རྒྱ་རི་ཁྲི་ཆེན་རྣམ་རྒྱལ་དབང་ཕྱུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁྲི་འདོན་གནང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཚོའི་རྒྱུ་རྐྱེན་ལ་གཞིགས་པའི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ག་རེ་ལབ་དགོས་རེད། མཚན་མ་ཕོད་པ་དང་དེའི་གི་གཟབ་གཟབ་བྱེད་ཡས་ཀྱི་དེ་འདྲའི་གནས་སྟངས་དེ་ཆགས་ཀྱི་ཡོད་པ་ཅིག་སོ་སོའི་ངོས་ནས་དོ་སྣང་བྱུང་གི་འདུག་ལ། དངོས་ཡོད་ཀྱི་གནས་བབ་དེ་འདྲ་ཆགས་ཀྱི་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། གཙོ་བོ་ཞུ་ཡས་དེ་ལ་དེ་སྔ་སྤྱི་བཏང་ནས་ལྷ་རྒྱ་རི་ ཡིན་པ་ཡིན་ནའི་རེད། དགའ་ལྡན་ཕོ་བྲང་བར་ལ་འབྲེལ་ལམ་དེ་མི་ཐོག་མང་པོའི་གི་དམ་ཟབ་ཅིག་དང་རྟེན་འབྲེལ་བཟང་པོའི་ངང་ལ་གནས་པ་ཅིག་ཆགས་བསྡད་ཀྱི་འདུག་ལ། ལྷ་རྒྱལ་རི་ཁྲི་ཆེན་ལྷ་ས་ལ་ཕེབས་པ་ཡིན་ནའི་རེད། གདེང་འཇོག་ཆེན་པོ་ངང་ནས། ངའི་པཱ་ལགས་དམ་པ་རྩ་ནས་གོ་ཡ་བྱས་པ་ཡིན་ན། ཨ་ནི་ཡང་རྒྱུན་ལྡན་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་བརྟན་བཞུགས་ཕུལ་ཡས་དང་འབྲེལ་བ་ཡིན་ནའི་རེད། ཁྲི་འདོན་ཞུ་ཡས་དང་རིམ་པའི་ཐོག་ནས་དེ་ལ་ཡང་ལྷ་རྒྱལ་རི་ཁྲི་ཆེན་དངོས་སུ་ཕེབས་བྱས་ཡང་དེ་ཚོ་ཕུལ་ཡས་དེ་དང་། རྟེན་འབྲེལ་གྱི་བཟང་པོའི་ཐོག་ནས་བརྩི་ཡས་ཅིག་དང་དེ་ཡང་ཐུགས་འགན་ཅིག་ལ་བརྩི་གནང་གི་འདུག་ལ། ཡང་ལྷ་རྒྱལ་རི་གི་ང་ཚོའི་གི་སྲིད་གཞུང་ནང་ལོགས་ལ་ཡང་རྟེན་འབྲེལ་བཟང་པོའི་གི་གནས་ཚུལ་དེ་འདྲའི། དཔེར་ན་ཆ་བཞག་ན། ཉེ་ཆར་ལ་ཡ་ད་པཱ་ལགས་དམ་པ་བོད་ལ་བཞུགས་པའི་སྐབས་སུ་འཁྲུངས་ས་བསྐྱོན་པའི་སྐབས་སུ་དེ་ནས་ཕར་ཆེད་མངགས་བོད་གཞུང་དགའ་ལྡན་ཕོ་བྲང་ངོས་ནས་རྩིས་དཔོན་དངོས་སུ་བཏང་གནང་བྱས་ཡང་དེ་ཚོའི་ཐོག་ལ་རྟེན་འབྲེལ་ནང་ལོགས་ལ་མཉམ་ཞུགས་གནང་ཡ་གང་ལྟར་དེ་འདྲའི་ཐོག་བྱས་ཕར་ཚུར་གཟིགས་ཚོད་བཟང་པོ་ཞེ་པོ་ཅིག་ཡོད་པ་དང་། ང་རང་ཚོ་ལྷ་རྒྱལ་རི་གི་ས་ཁུལ་ནང་ལོགས་ལ་ད་ལྟའི་སྐབས་སུ་ཕར་དམིགས་བསལ་ཅིག་ག་རེ་འདུག་ཞུ་བ་ཡིན་ན། ཞིང་ལས་ཀྱི་གནས་བབ་དེ་ཁག་པོ་ཞེ་པོ་ཡོད་པ་འདྲ། ཡིན་པ་ཡིན་ནའི་ཕ་གི་ལ་མི་མང་ཕལ་ཆེ་འབྲོག་པ་ཆགས་བསྡད་ཀྱི་འདུག་གཙོ་བོ་དེ་ང་རང་ཚོ་ཐོན་ཁུངས་ག་རེ་ཆགས་ཀྱི་འདུག་ཞུ་བ་ཡིན་ན། ལྷ་རྒྱལ་རི་གི་ས་དེ་སྒང་ལ་ད་ཨེ་ཡུལ་ཞུ་ཡོད་རེད་བ། དེ་སྒང་ལ་གསེར་འབེལ་པོ་ཞེ་པོ་ཅིག་ཡོད་པ་འདྲ། གསེར་འབེལ་པོ་ཞེ་པོ་ཡོད་དུས་དེའི་གི་གཞི་བཞག་གི་ཨ་ནི་ཁྲལ་ཐོག་ལ་ཡིན་ནའི་རེད། ད་ང་རང་ཚོ་བསྡུ་རུབ་བྱེད་ཡའི་ཐོག་ལ་གསེར་གྱི་བརྒྱུད་ནས་དེ་འདྲའི་མང་པོ་ཆགས་བསྡད་ཀྱི་འདུག་ལ། གཙོ་བོ་དང་པོ་འགོ་བཙུགས་ཡས་དེ་ང་རང་ཚོ་དགའ་ལྡན་ཕོ་བྲང་ལ་དམིགས་བསལ་ཁྲལ་དེ་འདྲ་ད་རྒྱག་དགོས་མེད་པ་འདྲ་སྟེ། ཡིན་པ་ཡིན་ནའི་དེ་སྔ་ཨ་ནི་རྟེན་འབྲེལ་གྱི་ངོས་འཛིན་ཞུས་པའི་ཐོག་ནས་ད་གསེར་མང་པོ་ཞེ་པོ་ཅིག་ཡར་ཕུལ་ཡས་ཀྱི་གནས་སྟངས་ཆགས་བསྡད་ཀྱི་འདུག་འདི་མུ་མཐུད་ནས་ད་ཧ་ལམ་ཧ་ལམ་ཁྲལ་གྱི་རྣམ་པ་ཐོག་ནས། ཁྲལ་གྱི་རྣམ་པ་ཞུ་ནའི་རེད། རྟེན་འབྲེལ་རྣམ་པ་ཐོག་ནས་མུ་མཐུད་ཡས་ཀྱི་གནས་སྟངས་དེ་འདྲ་ཅིག་ཆགས་ཤག་ཟེར་བྱས་སྙན་སེང་ཞུ་ཡས་ཡིན། ད་ཅི་ཉིད་ལ་ཞུ་བ་ནང་བཞིན་རེད། ད་སྐབས་སུ་བབས་པའི་གི་ད་ང་ཚོ་བོད་རང་བཙན་མ་ཤོར་སྔོན་ལ་བོད་རྒྱ་ནག་གིས་བཙན་བཟུང་མ་བྱེད་སྔོན་ལ། ཨེ་ལྷ་རྒྱ་རི་འདི་ཁྲིམས་སྒོ་རང་བཙན་གྱི་གནས་བབ་ཐོག་ལ་གནས་པ་ཅིག་གི་ཆགས་བསྡད་ཀྱི་འདུག་ལ། ཨ་ནི་ག་རེ་ཞུ་དགོས་རེད། ང་རང་ཚོའི་གི་ད་པཱ་ལགས་དམ་པའི་གི་ཐོག་ལ་ཉུང་ཉུང་ཞུས་པ་ཡིན་ན། ང་རང་ཚོའི་ལྷ་རྒྱལ་རི་གི་ཁོར་ཡུག་ནང་ལོགས་ལ་ཅིག་གཟིགས་ཡོང་དུས་པཱ་ལགས་དམ་པའི་གི་ཆུང་དུས་སྐབས་སུ་སློབ་ཁྲིད་གནང་ཡ་འདི་འདྲ་བོ་ཆ་བཞག་ན་ཕོ་བྲང་རང་གི་ནང་ལོགས་ལ་ཨ་ནི་གནང་བ་ཅིག་ཆགས་བསྡད་ཀྱི་འདུག་འདིའི་རྗེས་ལ་རིམ་པས་བྱས་བྱས་ཨ་ནི་ལྷ་ས་ལ་ཨ་ནི་ད་བཀའ་དྲུང་ལ་ཡ་ཕར་ཕེབས་བྱས་ཨ་ནི་ཡང་བོད་ཡིག་ཐོག་ལ་བསྐྱར་སྦྱོང་གནང་ཡ་བྱས། འདི་ནང་བཞིན་གཙོ་བོ་འདི་ཨ་ནི་ལྷ་རྒྱལ་རི་འདི་རྙིང་མ་ཅིག་ཡིན་པའི་ཆ་བཞག་ནས་ཨ་ནི་གསང་སྔགས་རྙིང་མའི་གི་ཆོས་སྐོར་དང་འབྲེལ་བའི་ཐོག་ནས་ཡང་དེ་ཚོ་ཅིག་ཉམས་ལེན་གནང་ཡ་དེ་འདྲའི་གི་གནས་བབ་ཅིག་ཆགས་བསྡད་ཀྱི་འདུག་པཱ་ལགས་དེ་ཚོ་མང་པོ་ཞེ་པོ་ཅིག་ད་སློབ་སྦྱོང་ཐོག་ལ་དེ་འདྲའི་གནང་ཡ་ཅིག་དང་རིམ་པས་བྱས་བྱས་ཡང་ཆོས་བརྒྱུད་ཀྱི་རིས་མེད་ཀྱི་རྣམ་པ་ཐོག་ནས་ཡང་དགེ་ལུགས་ཀྱི་དགོན་པ་སེ་ར། ཕལ་ཆེར་སེ་ར་བྱེས་ཡིན་པ་ཡོད། དེ་ལ་ཡང་ཕར་ཕེབས་བྱས་ཡང་སློབ་ཁྲིད་གནང་ཡ་དེ་འདྲའི་གི་གནས་སྟངས་མང་པོ་ཆགས་བསྡད་ཤག་བྱས་ཙང་དེ་འདྲའི་འགྱུར་བ་ཆགས་བསྡད་ཀྱི་འདུག་ཨ་ནི་ད་ཕལ་ཆེར་དེ་འདྲའི་རོ་ཅིག་མེད་འགྲོ། ཨ་ནི་གཙོ་བོ་དེ་ངས་གནད་འགག་ཅིག་ག་རེ་མཐོང་ཞུས་པ་ཡིན་ན། ད་1956ནང་ལོགས་ལ་ད་དེ་དུས་ནས་ང་ཚོ་བོད་རང་སྐྱོང་ལྗོངས་ལབ་ཡས་ཀྱི་སྐད་ཆ་དེ་ད་འགོ་ཚུགས་ཚར་ཡོད་རེད། དེ་འདྲའི་སྐབས་སུ་པཱ་ལགས་དམ་པའི་གི་གནས་བབ་དེ། ཨ་ནི་ད་བོད་རང་སྐྱོང་ལྗོངས་ལབ་ཡ་དེ་འགོ་བཙུགས་ཚར་ཡིན་ཙང་དེ་དུས་ཀྱི་ལྷོ་ཁ་གི་ས་གནས་ནང་ལོགས་ལ་སྤྱི་ཁྱབ་དོན་གཅོད་ཀྱི་ལས་ཁུངས་འདི་ནང་ལོགས་ལ་པཱ་ལགས་ཡང་སྤྱི་ཁྱབ་ཀྱི་ཚོགས་གཞོན་གྱི་རྣམ་པ་ཐོག་ནས་ཐུགས་འགན་བཞེས་ཤག་དེ་ནང་བཞིན་པཱ་ལགས་ཀྱི་སྐུ་ཟླ་དང་པོ་ལྷ་ལྕམ་པད་མ་དབྱངས་ཅན་ལགས་འདྲ་བོ་ཡིན་ན་བུད་མེད་ཀྱི་ཚོགས་གཞོན་གྱི་ཐུགས་འགན་བཞེས་ཅིག་དང་ཨ་ནི་ངའི་ཨ་ཁུ་ལགས་དམ་པ་དགོངས་པ་རྫོགས་མཁན་དེ་ནང་བཞིན་ཐུགས་འགན་བཞེས་ཀྱི་གནས་སྟངས་ཆགས་ཤག་ཡིན་པ་ནས་རིམ་པས་བྱས་བྱས་ཨ་ནི་གནད་དོན་འདི་དང་འབྲེལ་བའི་ཐོག་ནས་གྲོས་བསྡུར་བྱུང་བྱས། གནས་ཚུལ་ག་རེ་བྱུང་འདུག་ཞུ་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྙན་སེང་ཞུས་པའི་ཐོག་ནས་ཨ་ནི་ལྷ་རྒྱལ་རི་ཁྲི་ཆེན་གྱི་དབུ་གནས་དེ་རང་འཇགས་གནས་པའི་ཐོག་ནས་ཨ་ནི་ཛ་སག་གི་དབུ་གནས་དེ་བཞེས་ཀྱི་གནས་སྟངས་ཆགས་བསྡད་ཤག་འདི་ཅིག་སྙན་སེང་ཞུ་ན་བསམ་སོང་། འདི་ནང་བཞིན་ངས་གནད་འགག་ཅིག་ག་རེ་མཐོང་ཞུས་པ་ཡིན་ན། དེ་དུས་ང་རང་ཚོ་ད་ལྷོ་ཁ་གི་ས་ཁུལ་ཨེ་གི་འགོ་བཙུགས་པའི་སྐབས་སུ་པཱ་ལགས་དམ་པ་གིས་ཐུགས་འགན་བཞེས་པའི་སྐབས་སུ་དེ་དུས་ཀྱི་དུས་ཚོད་དེ་ལ་ཡ་ཨ་ནི་གཞོན་ནུ་གི་ཚོགས་པ་དེ་ནང་བཞིན་བུད་མེད་ཀྱི་ཚོགས་པ་ཟློས་གར་གྱི་ཚོགས་པ་སློབ་གྲྭ་གི་སོགས་མང་པོ་ཅིག་གསར་འཛུགས་གནང་བའི་གི་དགོངས་པ་བཞེས་ཡ་ཅིག་དང་གསར་གཏོད་ཀྱི་རྣམ་པ་གི་འབད་བརྩོན་ཞེ་པོ་ཅིག་གནང་ཤག་དེ་ཡིན་པ་ནས་ང་རང་ཚོ་མཁྱེན་གསལ་ལྟར་1958ནས་བྱས་བྱས་ད་བོད་ནང་ལོགས་ཀྱི་ལྷག་པར་དུ་ང་ཚོ་ལྷོ་ཁ་གི་ནང་ལོགས་གནས་སྟངས་ག་རེ་ཆགས་ཡིན་པ་དང་དེ་ཚོའི་གི་གནས་སྟངས་ལ་གཞི་བཞག་གིས་ཨ་ནི་འགྱུར་བ་མང་པོ་ཞེ་པོ་ཅིག་ཐུགས་འདོད་ཡོད་པ་ཡིན་ནའི་ཐེབས་མ་ཐུབ་པ་ཅིག་དང་སྐུ་ངལ་རིམ་པ་སྤྲད་པའི་གི་དཀའ་ངལ་ཅིག་ཆགས་བསྡད་ཀྱི་འདུག་ཅེས་བྱས་སྙན་སེང་ཞུ་ཡ་ཡིན། འདི་གཞི་བཞག་གིས་ཨ་ནི་རྗེས་ལ་ཡ་1959གི་ཟླ་བ་གསུམ་པའི་ཚེས་10ལ་ཡ་པཱ་ལགས་དམ་པ་ལྷ་ས་ང་རང་ཚོའི་ད་གསུམ་པའི་10གི་གནས་སྟངས་དང་འབྲེལ་བའི་ཐོག་ནས་འཛིན་བཟུང་བྱུང་བྱས་ཨ་ནི་ལོ་20ཟླ་བ་6ཉི་མ་11བཙོན་འཇུག་ཞུས་བྱས་1979ནང་ལོགས་ལ་གང་ཟག་ད་གལ་ཆེན་པོ་རེད་ཟེར་བྱས་ལོ་རྒྱུས་ལྡན་པའི་གང་ཟག་མང་པོ་ཞེ་པོ་ཅིག་ཏེང་ཞའོ་ཕིང་གི་སྐབས་སུ་གློད་གྲོལ་བྱུང་བ་རེད། དེའི་སྐབས་སུ་པཱ་ལགས་དམ་པ་དེའི་ནང་ལ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་བྱས་བྱས་ཨ་ནི་79རྗེས་ལ་ཡང་ཕ་གིར་མུ་མཐུད་ནས་ ཐུགས་འགན་བཞེས་ཀྱི་གནས་སྟངས་ཆགས་བསྡད་ཤག་བོད་ནང་ལོགས། ཡིན་པ་ཡིན་ནའི་ཨ་ནི་འདི་རྗེས་ལ་བཙན་བྱོལ་ལ་ཕེབས་བྱས། གཙོ་བོ་དེ་བཙན་བྱོལ་ཕེབས་དགོས་ཡ་དེ་དེ་དུས་ངའི་ཨ་ཁུ་ལགས་ཞིང་གཤེགས་བཙན་བྱོལ་ལ་བཞུགས་ཡོད་རེད། 59ལོ་ལ་ཆུ་བཞི་སྒང་དྲུག་མཉམ་པོ་དེ་དམག་རྒྱག་བྱས་བཙན་བྱོལ་ལ་ཕེབས་ཐུབ་ཡོད་རེད། ཁོ་རང་ཐུག་ཡའི་ཆེད་དུ་དེ་ནང་བཞིན་གནས་མཇལ་ཆེད་དུ་ཕེབས་ཀྱི་ཡིན་ཟེར་བྱས་བཙན་བྱོལ་ཕེབས་པ་རེད། བཙན་བྱོལ་ཕེབས་བྱས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་བྱུང་བྱས། ད་དེ་ལ་ཡ་པཱ་ལགས་དམ་པའི་འཆར་གཞི་ག་རེ་ཡོད་ཞེས་ཞུ་དུས། ད་དེ་ནི་ཕར་ལོག་ཕེབས་ཀྱི་ཡིན། ངའི་ད་བུ་མོ་དེ་དུས་པཱ་ལགས་ཀྱི་སྐུ་ཟླ། ད་ངའི་ཨ་མ་ལགས་རྒན་པ་བཞུགས་ཡོད་རེད་པ། དགོངས་པ་རྫོགས་ཚར་བ་རེད། བྱས་ཙང་དེ་འདྲ་ཡོད་དུས་ད་ངའི་བུ་མོ་ཚང་མ་ཕ་གིར་ཡོད། ཕར་ལོག་འགྲོ་གི་ཡིན་ཞུ་དུས། སྐྱབས་མགོན་རིན་པོ་ཆེ་ཁྱེད་རང་འགྲོ་ན་འགྲིག་གི་མ་རེད། དེ་བསྡད་ཤོག་ཅེས་བཀའ་གནང་བ་དང་། དགོངས་པ་གཉིས་པ་མ་བཞེས་བྱས་ཁྱིམ་ཚང་ལ་ཡང་བཀའ་བསྡུར་ཅིག་མེད་པའི་ཐོག་ནས་བཙན་བྱོལ་ལ་ཡང་བཞུགས་པ་དང་། མུ་མཐུད་བྱས་ང་རང་ཚོ་བོད་འཐབ་རྩོད་དེ་ལ་ཐུགས་འགན་བཞེས་བྱས། ཆོས་རྒྱལ་གདུང་རྒྱུད་ཀྱི་མིང་འཁྱེར་བ་ནང་བཞིན། ད་ལྟ་བར་དུ་ལོ་20ལྷག་གི་མི་རིགས་ཀྱི་ཆེད་དུ་བློས་བཏང་དེ་ལ་མུ་མཐུད་བྱས། བཙན་བྱོལ་ནང་ལོགས་ལ་ང་རང་ཚོའི་གི་དམངས་གཙོའི་གི་སླར་གསོ་དང་། ང་རང་ཚོ་བཙན་བྱོལ་ནང་ལོགས་ལ་རང་དབང་གི་འཐབ་རྩོད། རང་བཙན་གྱི་འཐབ་རྩོད་ཀྱི་རྣམ་པ་ཐོག་ནས་ཐུགས་འགན་བཞེས་པའི་ཐོག་ནས་ཨ་ནི་བཙན་བྱོལ་ནང་བཞུགས་པ་རེད། དེ་འདྲའི་ཅིག་ད་ང་ཚོ་ལོ་རྒྱུས་ཐོག་ནས་ཞུ་བ་ཡིན་ན་དེ་འདྲ་ཆགས་བསྡད་ཀྱི་འདུག་སྤྱི་བཏང་ནས་འདི་དང་རྒྱས་པའི་ཐོག་ནས་གཟིགས་པ་ཡིན་ན། རྣམ་པ་ཚོས་ཀྱི་ད་ཅི་ངས་དེབ་མང་པོ་ཞེ་པོ་ཅིག་མིང་བོས་པ་ཡིན། དེ་ཚོ་ལ་ཡང་རྣམ་པ་ཚོ་ཐུགས་ཞིབ་གནང་པ་ཡིན་ན་སྤྱི་ཡོངས་ཀྱི་གསལ་པོ་ཞེ་པོ་ཅིག་འདི་ནང་ལ་གསལ་ཡོད་རེད་བསམ་གྱི་འདུག་ད་ཅི་སྔོན་ལ་ཞུས་པ་ནང་བཞིན་ཡིན། ད་ལྟ་ང་རང་ཚོ་དེ་བཅར་དགོས་ཡ་འདི། སྐབས་རེ་སྤྱི་ཚོགས་ནང་ལོགས་ལ་དོགས་པ་དང་དོགས་འདྲི་དང་མང་པོ་ཞིག་སླེབས་སྲིད་ཀྱི་རེད་དེ། ཡིན་པ་ནས། ང་ཚོའི་གི་ཞུ་སྐད་སྤྱི་བཏང་བྱས་པ་ན་དཔལ་ལྡན་སྲིད་སྐྱོང་མཆོག་ངོས་ནས་བཀའ་མོལ་ཧྲིབ་ཅིག་གནང་སོང་། ང་རང་ཚོ་ལོ་རྒྱུས་ཅིག་དེད་ཡོང་དུས་ཆོས་རྒྱལ་སྐོར་ལ། ང་ཚོའི་གི་བཙན་པོའི་སྐོར་ལ་བཀའ་མོལ་གནང་ཡོང་དུས་འདི་དབང་ཐང་འདི་ལོག་ཡོད་ཞེས་བྱས་རྩ་བ་ཉིད་ལབ་ཀྱི་ཡོད་མ་རེད། འདི་ག་རེ་ཞུ་དགོས་ཞུ་ན། ང་རང་ཚོ་འདས་པའི་ལོ་རྒྱུས་འདི་ཤེས་དགོས་ཡ་གལ་ཆེན་པོ་རེད། ལྷག་པར་དུ་ང་ཚོའི་གི་རང་དབང་འཐབ་རྩོད་སྐབས་སུ། མ་འོངས་པ་གཅིག་ལ་ང་རང་ཚོའི་གི་རེ་བ་གཞིར་བཟུང་མ་འོངས་པ་གི་ཐོབ་ཐང་དགོས་ཡོད་ཅེས་བཤད་དུས། འདས་པའི་ཐོག་ལ་ང་རང་ཚོ་གནས་བབ་ག་རེ་ཡིན་པ་དེ་ངོ་ཤེས་པའི་ཐོག་ནས་མདུན་སྐྱོད་བྱེད་ཆེད་དུ་དེ་ཚོ་ཚང་མ་གལ་ཆེན་པོ་རེད་བསམ་གྱི་འདུག་ད་རིང་སྤྱི་བཏང་བྱས་པ་ཡིན་ན་ང་རང་ཚོ་ལྷ་རྒྱལ་རིའི་ལོ་རྒྱུས་དང་འབྲེལ་བའི་ཐོག་ནས་དངོས་གནས་དེ་མཁས་པ་མང་པོ་ཕེབས་ཤག་ང་ལས་ལྷག་ཅིག་གསུང་ཐུབ་ཀྱི་རེད་དེ། ཡིན་ནའི་མཚོན་རྟགས་རང་གི་རྣམ་པ་ཐོག་ནས་ལྷ་རྒྱལ་རི་ཁྱིམ་ཚང་ནས་དེ་བུ་རྒྱུད་ཅིག་སྐད་ཆ་བཤད་པ་ཡིན་ན་དེ་ཁོ་གནད་འགག་ཅིག་མེད་འགྲོ་བསམ་པའི་དགོངས་པ་བཞེས་རེད་བསམ་གྱི་འདུག་འདི་གཞིས་ཆགས་ཀྱི་ལྷ་རྒྱལ་རི་ཁྲི་ཆེན་ལ་ཡ་ཆེ་མཐོང་ཕུལ་བ་དང་། རྣམ་པ་ཚོའི་ངོས་ནས་ང་རང་ཚོའི་ལོ་རྒྱུས་ལ། བོད་ཀྱི་ལོ་རྒྱུས་ལ་ཆེ་མཐོང་ཕུལ་བ་ལ་ད་རེས་དེ་གོ་སྒྲིག་གནང་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། རྣམ་པ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས།